ཀེ། ཡ་ཡ་ཡ། ཨ་ནི་དེ་ཅི་ར། ད་ཉིས་རྩ་རྒྱང་མདའ་བྱེད། འབྲི་རྩ་རྒྱང་མདའ། ཉིས་རྩ་རྒྱང་མདའ་བྱེད་ར། ཨ་ནི་ང་ཚོ་གར་རྒྱང་ཡིན་ན་དེ་འདི་རྒྱང་། ཨ་ནི་ཕྱོགས་བཞིའི་ངོ་སྤྲོད། ཕྱོགས་བཞིའི་ངོ་སྤྲོད་དེ་ངས་དེ་ལ་ཡིན་པ། སློབ་ཚན་གཉིས་པའི་ནང་ལོགས་ལ་ཨ་ནི་སློབ་ཚན་གསུམ་པ་དེ་ཕྱོགས་བཞིའི་ངོ་སྤྲོད་ལབ་དེ་རེད་ར། འདི་སྐོར་ལ་དེ་ཤེས། ཕྱོགས་བཞིའི་ངོ་སྤྲོད་ལ་ཕྱོགས་བཞི་དེ་ང་ཚོ་སྤྱིར་བཏང་ཁ་སང་སྔ་མ་དེ་ཤེས་ཚར་ར་རེད་མ་རེད། ཨ་ནི་དེ་རྗེས་ལ་ང་ཚོ་དྲི་བ་དྲིས་ལན་ཏོག་ཙམ་ཡོད་ད། དེ་རེད། ཡང་དྲི་བ་དྲིས་ལན་ཏོག་ཙམ་ཡོད་ལོ། ཨ་ནི་འདི་རྗེས་ལ་ཨ་ནི་རྒྱ་མཚོ་རྗེས་མཐུན་པ་དེ་རེད། འགྲོ་ཐུབ་ན་འགྲོ་ཡིན། འགྲོ་མ་ཐུབ་ན་དྲི་བ་དྲིས་ལན་དེ་མཚམས་ལ་བཞག་གི་ཡིན་རོ། ཨོ་ཡ། ཨ་ནི་དང་པོ་ག་རེ་རེད་ལབ་ན། འབྲི་རྩ་རྒྱང་མདའ། ད་འབྲི་རྩ་རྒྱང་མདའ་ག་ལབ་ར། ཁྱེད་རང་ཚོ་འདི་ངས་གི་ག་རེ་བྱེད་ལ། ཁྱེད་རང་ཚོ་ད་ཡོད་སུ་འབྲི་འདོད་ཅིག་དང་སྨྱུ་གུ་ཅིག་ལག་པ་ཡོད་པ་ཞིག་བཞག་བྱེད་དགོས་རེད་ད་རོ། ད་འདི་ཡིན་དུས་ཨ་ནི་ཁྱེད་རང་ཚོ་འབྲི་ཡ་རེད་ལོ། འབྲི་རྩ་རྒྱང་མདའ་ལབ་ནས་འབྲི་ཡ་རེད་ལོ། བྲིས་ཚར་ཡིན་པ། དེ་རྣམ་རྒྱལ་བྲིས་ཚར་ཡིན་པ། སྨྱུ་གུ་དང་འབྲི་དེབ་ཁ་ཁ་ཤས་ནས་འགྲོ་དགོས་མེད་ཨ། ཨོ་ཡ། ད་ཁྱོད་ཚོ་སྨྱུ་གུ་དང་དེ་འབྲི་དེབ་ཡོད་ན་བྲིས་ཤོག་ལོ། ཨ་ནི་ལྡོག་ཕྱོགས་བྱེད་རོགས། ད་ག་རེ་བྲིས་ཡ་ག་རེ་བྲིས་ཡ་ཡོད་རེད་ལབ་ན། ཨ་ནི་ཕ་གི་བྲིས་ཀྱི་རེད། ད་ཕ་གི་ལ་ཡི་གེ་བྲིས་པ་ནང་བཞིན་བྱེད་ཀྱི་རེད། ད་ཕ་གི་ཏོག་ཙམ། ད་འདི་བྲིས་ཡ་རེད་ལོ། རྒྱབ་པ་བྱེད་རོགས། ཨ་ནི་ངས་ག་ལེ་ག་ལེ་བསྟན་གྱི་རེད། ཁྱེད་རང་ཚོ་འབྲི་རྩ་རྒྱང་མདའ་ལབ་ན་ཁྱེད་རང་ཚོ་གི་མགྱོགས་པོ་ཤོག་སྒང་ལ་མར་ཕབ། ཨ་ནི་སུ་མགྱོགས་པོ་བྲིས་ན་ག་བྱེད་དགོས་རེད། ཨ་ནི་ཡག་པོ་བྲིས་ཐུབ་ཡོད་ལྟ་རོགས། རྒན་ལགས་འདི་བྲིས་ཡ་རེད། བྲིས་ཡ་རེད། ད་བྲིས་ཡ། ཨོ་ང་། གོ་དེ་ཀི་གོ་མི་དེ། གོ་གི་འདུག་ད་དེ་བྲིས་དགོས་རེད། ད་བྲིས་སྨྱུ་དེབ་འབྲི་དེབ་དང་སྨྱུ་གུ་འཁྱེར་ཡོད། རྒན་ལགས་ང་འདི་ནས་ལེན་ག་འགྲོ་ཆོག་རེད། མགྱོགས་པོ་མགྱོགས་པོ་ལེན་ནས་ཤོག་ལེན་ནས་ཤོག་ལེན་ནས་ཤོག་གཞན་པ་དེ་ཚོ་བྲིས་གི་ཡོད། བྲིས་གི་ཡོད། ཨ་ནི་བསྟན་འཛིན། གཞན་པ་དེ་བྲིས་གི་ཡོད་ལ། ཡ་ཡ། ད་དེ་བྲིས་དེ་ག་རེ་ལབ་ན་རྒྱབ་པ་བྱེད། སྐམ་པོ་བྱེད། ཨ་ནི་རིང་པོ་བྱེད། དེ་ཚོ་བྲིས་རེད་ལོ། དེ་ནང་བཞིན་ག་རེ་བྲིས་ལབ་ན་ཐུང་ཐུང་བྱེད། བྲིས་ཐུང་དུ་ཨ། ཨོ་ཀེ། ད་བྲིས་ལོ། ཨ་ནི་འདི་ནང་བཞིན་ག་རེ་བྱས་ཡོད་རེད་ལབ་ན། ཨ་ནི་ཐུང་ཐུང་བྱེད་རོགས། ལོ། ང་བཱཐ་རུམ་ལ་འགྲོ་ན་འགྲིག་གི་རེད། ལ། ང་ཆབ་གསང་ལ་འགྲོ་ན་འགྲིག་གི་རེད། མགྱོགས་པོ་ཤོག་ལོ། མགྱོགས་པོ་ཤོག་ལོ། ཡ། བསྟན་འཛིན་ལེགས་མོ་ཡིན་པ་ར། བསྟན་འཛིན་ལེགས་མོ་རེད། དགོངས་པ་ཞུ་གི་དེ། བསྟན་འཛིན་ལེགས་མོ་ནི་རེད་འདུག་རེད། བསྟན་འཛིན་ལེགས་མོ་རེད། དགོངས་པ་ཞུ་གི་དེ། ཨོ་ཆུང་ཆུང་དེ། ཨོ་ཁེ། ཡ་ཡ། ད་ང་ཚོ་འདི་རེད་ད། ཨ་ནི་བྲིས་ཚར་ཡིན་པ། རྒྱབ་པ། སྐམ་པོ། རིང་པོ། ཐུང་ཐུང་། ཨ་ནི་ལྗིད་པོ། ད་ག་རེ་ལབ་ན། ཡང་པོ། བྲིས་ཚར་ཡིན་པ། ཨ་ནི་ཆེན་པོ། དེ་ནང་བཞིན་ག་རེ་ཡོད་རེད་ལབ་ན། ཆུང་ཆུང་། བྲིས་ཚར་ཡིན་པ། བྲིས་ཚར་ན་སུས་བྲིས་ཚར་ན་བྲིས་ཚར་ཡིན་ལབ་ཤོག་ལོ། ཨ་མེ། རྒན་ལགས་བྲིས་ཚར་ཡིན། བྲིས་ཚར་མེད། ཡ་ཡ་མགྱོགས་པོ་བྲིས། བསྟན་འཛིན་རབ་རྒྱས་བྲིས་ཚར་ཡིན་པ། I'm still on the first one. བསྟན་འཛིན་རབ་རྒྱས། བསྟན་འཛིན་རབ་རྒྱས་བྲིས་ཚར་ཡིན་པ། ཨ་ནི་སུ་བྲིས་ཚར་ཡིན་ད། བྲིས་ཚར་ཡིན་པས། བྲིས་ཚར་ཡིན་རྒན་ལགས། ཨོ་ཡ་ཨོ་ཀེ། ད་ང་ཚོ་བྲིས་མ་ཚར་མཁན་དེ་ཚོ་ཨ་ནི་ངས་ག་རེ་བྱེད་ཀྱི་ལབ་ན་ཨ་ནི་རྗེས་ལ་བྲིས་བྱེད་ཀྱི་ཡིན་ལོ། ད་ལྟ་གང་བྲིས་ཚར་བ་དེ་ད་ག་རང་བྲིས་ཚར་བ་བྱེད། བྲིས་ཚར་མེད་ན་ང་ཚོ་ཨ་ནི་རྗེས་ལ་སློབ་ཚན་ཚར་ནས་སོ་སོ་བྲིས་བྱེད་དགོས་ལོ། ཨའོ་ས་ར། ཡ་ཡ་ནི་ང་ཚོ་ད་དེ་རྗེས་ལ་མ་འགྲོ་ལོ་ད་ལྟ། ཨ་ནི། ད་ངས་དེ་པར་རིས་དེ་ལ་སོ་སོ་བྲིས་དང་བྲིས་རེད། ངས་དེའི་དོན་དག་དེ་བསྟན་བཞག་གོ་ར། ཨ་ནི་རྒྱགས་པ་ལབ་ན་ག་རེ་ལབ་ཀྱི་རེད་ལབ་ན་དབྱིན་ཇི་སྒང་ལ་ཨ་ནི་ཕེ་ཊི་བྱེད་ར། ཨ་ནི་སྐམ་པོ་ལབ་ན་ག་རེ་རེད་ལབ་ན། ཐིན། ཐིན་མ་རེད། རྒན་ལགས། ཨ་ནི་རིང་པོ་ལ་ག་རེ་ལོ་ལབ་ད། ལོ། ང་ཚོ་ཨིང་ལིཤ་དེ་ལ་བྲིས་ཀྱི་རེད། ཨིང་ལིཤ་མ་བྲིས་ན་འགྲིག་གི་རེད། ད་ཁྱེད་རང་དོན་དག་ཧ་གོ་ན་འགྲིག་གི་རེད། དོན་དག་ཧ་མ་གོ་ན་ངས་འདི་བྱས་ནས་བྲིས་ཡོད་རེད་བ། ཁྱེད་རང་འདི་ཕལ་ཆེར་དོན་དག་ཧ་གོ་གི་རེད་དྲན་གི་འདུག་རྒྱགས་པ་དང་སྐམ་པོ་ལབ་ན་ཧ་གོ་ཡོད། ང་རང་ཨོ་ཡ་རྒྱགས་པ་དང་སྐམ་པོ་དོན་དག་ཧ་གོ་མེད་ན་ཁྱེད་རང་ཚོ་ཕེ་ཊི་དང་ཐིན་དང་ཨ་ནི་རིང་པོ་ལབ་ན་ལོང་བྱེད་ར། ཨ་ནི་ཐུང་ཐུང་ལབ་ན་ཨ་ནི་ཤོར་ཊི་བྱེད་ར། ཨ་ནི་ལྗིད་པོ་ལབ་ན་ཧེ་ཝི་རེད། ལྗིད་པོ་ལབ་ན་ཧེ་ཝི་རེད། རེད། ཨ་ནི་ཡང་པོ་ལབ་ན་ལའི་ཊི་བྱེད་ར། ཨ་ནི་ཆེན་པོ་ལབ་ན་ག་རེ་ལབ་ན་བིག་བྱེད་ར། ཆུང་ཆུང་ལབ་ན་སི་མོལ་བྱེད་ར། རེད་མ་རེད། རེད། ཨོ་ཀེ་ཡ་ཡ་ད་གཞན་པ་དུ་བྲིས་ཚར་ཡིན་པ་ད་ལ། ཨོ་ཡ་ད་བོད་ཡིག་གལ་ཆེ་ཤོས་དེ་ང་ཚོ་བོད་ཡིག་བྲིས་ཡ་དེ་ར། བོད་ཡིག་རྒྱགས་པ་སྐམ་པོ་རིང་པོ་ཐུང་ཐུང་། ལྗིད་པོ་ཡང་པོ་ཆེན་པོ་ཆུང་ཆུང་རེད་བ། ཡ་ཡ་ཨ་ནི་ད་ཚང་མ་བྲིས་ཚར་ཡི་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ཡང་བྲིས་ཚར་མེད་པ་ཅིག་ལྷག་བསྡད་ན་ཡང་རྗེས་ནས་ངས་ཡང་བསྐྱར་བསྟན་ལོ། ཨོ་ཀེ་ཡ་ཡ་ད་འདི་རྗེས་ལ་ང་ཚོ་གཉིས་པ་དེ་ག་རེ་བྱས་རེད་ལབ་ན་ཉིས་བརྩེགས་རྒྱང་མདའ་རེད་ད་ར། ཉིས་བརྩེགས་རྒྱང་མདའ་ལ་ག་རེ་བྱས་རེད་ལབ་ན་ང་ཚོ་ད་གི་དེ་ང་ཚོ་བྲིས་བརྩེགས་རྒྱང་མདའ་ལབ་འདི་བྲིས་ཡ་དེ་རེད་བ། ད་ཉིས་བརྩེགས་རྒྱང་མདའ་ལབ་ན་ག་རེ་བྱས་རེད་ལབ་ན་ང་ཚོ་ཉིས་ཡ་དེ་རེད་ད་ལོ། ཨའོ་ས་ར། ཨ་ནི་ད་ངེད་ཀྱིས་དེ་གོང་ས་མཆོག་གི་བཀའ་སློབ་དེ་བཏང་གི་ཡིན་ར། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་ནི་རེད་ད། ཡག་པོ་བྱས་ནས་ཉན་ནས། གོང་ས་མཆོག་ག་རེ་གསུང་གི་འདུག་འོ་དེ་ལྟ་ཡར་ལོ། ལགས་སོ་རྒན་ལགས། ཨའོ་ས། ཡ་ཡ་གོང་ས་མཆོག་ག་རེ་གསུངས་སོང་། ད་ལྟ་དེ་འདི་ལྟ་ཡ་མ་རེད། ད་སོ་སོ་ཡག་པོ་བྱས་ནས་ཉན་ཡ་རེད་ལོ། དེ་རྗེས་ལ་གོང་ས་མཆོག་ག་རེ་གསུང་གི་འདུག་ཡག་པོ་བྱས་ནས་ཚུར་ལབ་ཡ་རེད་ད་ལོ། ཨའོ་ས་ར། ཨོ་ཀེ་ཡ་ཡ། ཨོ། གོ་དེ་ཀི་གོ་དེ། གོ་གི་འདུག་རྒན་ལགས། ཡི་གེ་དཔེ་ལྟ་ཡ་དེ་རྒྱ་གར་གྱི་ཡི་གེ་ལ་ཡ་དཔེ་བལྟས་བྱས། དེ་བ་ནཱ་ག་རི་ཟེར་ཡ་གི། གང་ལྟར་དབྱངས་དང་གསལ་བྱེད་ཡོད་བསྡད་པའི་ཡི་གེ་དེ་ལ་ཡ་དཔེ་གཟིགས་ནས་ང་རང་ཚོ་བོད་ཡིག་གསར་པ་བཟོས་པ་རེད་ད། དེ་གྱོང་པོ་མ་རེད། རེད་བ། ད་དུས་ད་ལྟ་ཡིན་ནའི་ང་ཚོ་རྒྱ་དང་བོད་ཟེར་ལབ་དུས་སྐད་དང་ཨ་ནི་སྐད་ཡིག་གི་ཐོག་ནས་ཨ་ནི་ཐ་དད་ཆགས་བསྡད་ཡོད་རེད་ཟེར་ང་ཚོ་བཤད་ཡག་ཅིག་ཡོང་གི་ཡོད་རེད་པ། ད་རེད་རེད་པ། བདེན་པ་རེད་པ། ད་རེད་པ། གོ་སོང་། གོ་སོང་ཨ། གོ་སོང་རྒན་ལགས། ཡ་ཡ་ཅིག་ལ་ད་ག་རེ་ལབ་སོང་། གོང་ས་མཆོག་ག་རེ་གསུངས་སོང་། གོ་ལ་ང་ཚོ་བོད་སྐད་གསར་པ་བཟོ་གི་རེད། ང་ཚོ་བོད་སྐད་ཡག་པོ་ཤེས་ཀྱི་རེད། ཡ་འདི་ལ་ཟེར། ཡ་ཡ་ནི་གཞན་པ་བསྟན་འཛིན་བཟང་མོ་ལགས་གོ་སོང་། བསྟན་བཟང་མོ་ལགས། གོང་ས་མཆོག་ག་རེ་གསུངས་སོང་གོ་སོང་། ཀི་ཀ་ཤ་ཀི་ཀ་ཤ། ང་ཡང་གོ་མ་སོང་། ཡ་ཡ་ནི་གཞན་པ། གཞན་པ་གོ་སོང་། གཞན་པ་གོ་ཡོད་ས་མ་རེད། བསྟན་འཛིན་ཀུན་དགའ་བསྟན་འཛིན་རྣམ་རྒྱལ་གོ་མ་སོང་། ཀུན་འཛིན་ཚོགས་ལམ་གོ་མ་སོང་། གོ་མ་སོང་། ཨོ་ཁེ་ཡ་ཡ། ད་ཁྱེད་རང་ཚོ་འདི་རེད་ད། ད་འདི་བསྟན་འཛིན་རབ་རྒྱས་ཏོག་ཙམ་གོ་ཤེས་ར། གཞན་པ་ཚང་མ་གོ་མ་ད། ད་རྗེས་མ་སོ་སོ་འདི་ཉན་རྩ་དེ་ར། སོ་སོ་བོད་ཡིག་དང་བོད་སྐད་གོ་ཡ་དེ་ཉན་ཡ་དེ་ཨ་ནི་ཡར་རྒྱས་འགྲོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། སོ་སོ་ཨ་ནི་དེ་འདྲའི་བོད་སྐད་དང་དེ་འདྲའི་ཡོང་རྒྱུ་མང་པོ་ཉན་པ་ཡིན་ན་ཨ་ནི་ཡག་པོ་གོ་ཐུབ་ཡ་ཆགས་ཀྱི་རེད་ལོ། ཧ་གོ་སོང་ར། ཨོ་ཡ། ད་དེ་ང་ཚོ་ཉན་རྩ་ལ་ར། ཉན་ནས་མི་གཞན་པ་ཅིག་སྐད་ཆ་བཤད་ཡོད་ན་མི་གཞན་པ་སྐད་ཆ་དེ་ག་རེ་ལབ་དགོས་དེ་ལ་ནི་སོ་སོ་ཉན་ན་ཁ་ཤས་ཀྱིས་ཡག་པོ་ཧ་གོ་གི་ར། ཁ་ཤས་ཡང་ཧ་གོ་གི་མ་ར། རེད་མ་རེད། འོ་དེ་ག་རེ་ལབ་ན་ང་ཚོ་ཉན་རྩ་དེ་ཡོད་མ་རེད། ཡག་པོ་མི་གཞན་པ་སྐད་ཆ་ག་རེ་བཤད་ཚང་མ་ཧ་གོ་དེ་ངེས་དེ་ཁོ་ལ་ཉན་རྩ་ཡག་པོ་ཡོད་རེད། ཁ་ཤས་མི་གཞན་པ་ག་ཚོད་བཤད་ན་ཁོ་ཡག་པོ་གོ་མེད་ན་ཁོ་ལ་ག་རེ་ལབ་རེད། ཉན་རྩ་ཡག་པོ་ཡོད་མ་རེད། ད་ཁ་ཤས་ཡང་ག་རེ་བྱེད་རེད་ལབ་ན། མི་གཞན་པ་ཅིག་དགེ་རྒན་འདྲ་བོ་ཅིག་ཡི་གེ་བསླབ་དུས་ཙ་ནས་སོ་སོ་སྨྱུ་གུ་གི་འབྲི་དེབ་སྒང་ལ་མགྱོགས་པོ་མགྱོགས་པོ་བྲིས་ནས་མར་བྲིས་བཞག་གི་རེད་བ། དེ་ཁོ་རང་ལ་ག་རེ་ཡོད་ལབ་ན་འབྲི་རྩལ་ཡག་པོ་ཡོད་རེད་རེད་བ། དེ་ལ་འབྲི་རྩལ་ལབ་ཀྱི་རེད། ཧ་གོ་སོང་ར། ད་དེ་ཡིན་དུས་ང་ཚོ་བོད་ཡིག་དང་བོད་སྐད་ཡར་རྒྱས་འགྲོ་ཡ་ལ་ག་རེ་དགོས་རེད་ལབ་ན། འབྲི་རྩལ་ཡག་པོ་ཡོད་དགོས་རེད། ཡི་གེ་བོད་ཡིག་དང་བོད་ཡིག་བྲི་ཡ་ལ་མགྱོགས་ཡག་པོ་ཅིག་དགོས་རེད། གཉིས་པ་དེ་ག་རེ་དགོས་རེད་ཟེར་ན་བོད་ཡིག་དང་བོད་སྐད་མི་གཞན་པ་སྐད་ཆ་བཤད་དུས་སོ་སོ་གི་ཡག་པོ་གོ་ཐུབ་པ་བྱས་ནས་གཉིས་ཀ་དགོས་ཀྱི་ཡོད་ར། རེད་མ་རེད། རེད། ཨོ་ཡ། འདི་ཡིན་དུས་ང་ཚོ་བོད་ཡིག་དང་བོད་སྐད་ནང་ལོགས་ཡོད་སྐད་ཆ་བཤད་རྒྱུ་དེ་འདྲའི་མང་པོ་ཉན་ན་ཨ་ནི་ཉན་རྩལ་དེ་ཡར་རྒྱས་འགྲོ་གི་རེད་ལོ། ཨོ་ཡ། ད་དེ་བྱེད་ར། ཨ་ནི་ང་ཚོ་འདི་ང་ཚོ་གཉིས་པ་འགྲོ་དེ་བྱེད་ར། ཨོ་ཁེ། དེ་རྗེས་ལ་ང་ཚོ་ག་རེ་བཏང་གི་ལབ་ན། དེ་རྗེས་ལ་ང་ཚོ་འདི་རེད། ད་ད་གིན་ཕྱོགས་བཞི་ངོ་སྤྲོད་ལབ་ཡིན་པ། ད་ཕྱོགས་བཞི་ལབ་ཡ་དེ་ཧ་གོ་ར། ཁ་སང་སྔ་མ་ང་ཚོ་ཕྱོགས་བཞི་དེ་འགྲོ་ཚར་ཡིན་པ་རེད་བ། ཕྱོགས་བཞི་འགྲོ་ཚར་ཡིན་པ། ཕྱོགས་བཞི་ཧ་གོ་ཡོད་ཨ། ཧ་གོ་ཡོད་མེད་ཕྱོགས་བཞི། ཕྱོགས་བཞི་ཧ་གོ་ཡོད། དེ་འདི་ར་གི་དྲན་པ་བརྗེད་ས་དེ། ཕྱོགས་བཞི་རེད་ད། ཕྱོགས་བཞི། ཕྱོགས་བཞི་དྲན་མི་འདུག་ཀུན་དགའ་བསྟན་འཛིན་རྣམ་རྒྱལ་དྲན་མི་འདུག་ཨོ། ཕྱོགས་བཞི། ཨོ། ནུབ། བྱང། བྱང། ཨ་ནི་གཞན་པ་དྲན་གྱི་ཡོད་ན་ལབ་ད་ལོ། གཞན་པ་དྲན་གྱི་ཡོད་ན་ལབ་ད་འགྲིག་བསྟན་འཛིན་རྣམ་རྒྱལ་མ་དྲན་སྔོན་ལ་སོ་སོ་དྲན་གྱི་ཡོད་ན་ལབ་ད་ལོ། ཨོ་ཁེ་དེ། ནུབ་བྱང་ཤར། ཕྱོགས། ནུབ་བྱང་ཤར། ཕྱོགས། ཕྱོགས་ག་ཡི་ཕྱོགས། ཤར་ཕྱོགས་ལྷོ་ཕྱོགས་ཡོད་རེད་བ་ནི། ཨོ། ཤར་ཕྱོགས་ཅིག་རེད་བ། ལྷོ་ཕྱོགས་ཅིག་རེད་བ། ཨ་ནི་ཁྱེད་རང་གི་ནུབ་ལ་ཡིན་པ་ནུབ་ཕྱོགས་ཅིག་རེད་བ། ཨ་ནི་འདི་ལ་བྱང་ཕྱོགས་ལབ་ཀྱི་རེད་རོ། ད་སོ་སོ་འདི་དཀྱིལ་མ་དེ་བསྡད་ན་རེད། ད་སོ་སོ་འདི་དཀྱིལ་མ་དེ་ལ་བསྡད་དེ་ཡོད་ན། འདི་ལ་ཤར་ཕྱོགས་བྱས། དེ་ལ་ལྷོ་ཕྱོགས་བྱས། དེ་ལ་ནུབ་ཕྱོགས་བྱས། དེ་ལ་བྱང་ཕྱོགས་རེད་རོ། རེད་མ་རེད། རེད། ད་ཁྱེད་རང་གིས་འདི་ཤར་ཕྱོགས་ཡིན་པ་ག་འདྲ་བྱས་ནས་ཧ་གོ་རེད་ལབ་ན། ཤར་ཕྱོགས་རེད་འདུག་མི་འདུག་ག་འདྲ་ལྟ་དགོས་རེད་ལབ་ན། ག་འདྲ་ལྟ་དགོས་རེད་ང་ཚོ། ང་ཚོ་ཤར་ལྟ་ན་མདུན་ལ་ལྟ་དེ་རེད། ནུབ་ལྟ་ན་རྒྱབ་ལ་ལྟ་དེ་རེད། བྱང་ལྟ་ན་ལྷོ་ལྟ་དེ་རེད། ཁྱེད་རང་འདྲ་བོ་འདྲ་བོ་ཅིག་ལབ་ས་ཡིན་ན། འདི་ཤར་ཡིན་པ་ང་ཚོ་ག་འདྲ་ལྟ་དགོས་རེད་ལབ་ན། རྒྱབ་དང་མདུན་ལྟ་ཡས་མ་དང་། མཚམས་མཚམས་ང་ཚོ་ནུབ་ལ་ལྟ་ནས་བསྡད་དུས་མདུན་དེ་ནུབ་ཆགས་བསྡད་ཡོད་རེད། མཚམས་མཚམས་ང་ཚོ་ཤར་ལ་ལྟ་ནས་བསྡད་དུས་ཤར་དེ་ནུབ་མདུན་ལ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཤར་ཡིན་མིན་ག་འདྲ་ལྟ་དགོས་རེད་ལབ་ན། འདིར་ལྟ་དགོས་རེད་འདི། ཉི་མ། ཉི་མ། ཉི་མ་ག་བ་ནས་ཡོང་དེ་ལྟ་དགོས་རེད། ད་ཡང་ཉི་མ་ག་བ་དེ་ཡོད་ན་དེ་དེ་ལྟ་ཡས་མ་རེད། ད་ཉི་མ་དང་པོ་ཞོགས་པ་སླེབས་རེད་བ། ཞོགས་པ་ཉི་མ་སླེབས་ས་དེ་ལ་ག་ལབ་ཀྱི་རེད། ཤར་ལབ་ཀྱི་རེད། ཉི་མ་ཤར། ང་ཚོ་ཞོགས་པ་ཉི་མ་ཤར་སོང་ལབ་ཀྱི་འདུག་བ། ཨོ་དེ་འདི་ག་ལབ་ཀྱི་རེད། ཤར་ལབ་ཀྱི་རེད། ཉི་མ་ཤར་ས་དེ་ལ་ཤར་ལབ་ཀྱི་རེད། ད་འདི་སོ་སོ་འདི་དཀྱིལ་མ་དེ་འདི་དེ་ཉི་མ་ཤར་ས་འདི་ཡིན་ཙང་ག་ལབ་རེད། དེ་ལ་ཤར་ཕྱོགས་བྱས། ད་ཤར་ཕྱོགས་དེ་ཧ་གོ་ཚར་ན་འདི་ཕར་ཕྱོགས་དེ་ལ་ག་ལབ་རེད། ལྷོ་ཕྱོགས་ལབ་རེད། ཉི་མ་ནུབ། ཉི་མ་འདི་ནས་ཤར་དུས་ཙམ་པ་འདི་ནས་མར་འགྲོ། འདི་ཕར་ནུབ་འགྲོ་ར། འོ་དེ་ལ་ག་ལབ་རེད། ནུབ་ཕྱོགས་ལབ་རེད། རེད་བ། འདི་ལ་བྱང་ཕྱོགས་ལབ་རེད། འདི་སྐོར་ར་བང་རིམ་འདུག་སེ་སླེབས་རེད། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལབ་ནས་སླེབས་རེད་བ། ཧ་གོ་སོང་ར། འོ་དེ་ལ་ང་ཚོ་ཕྱོགས་བཞི་མཚམས་བརྒྱད། ཕྱོགས་བཞི་ལབ་ན་དེ་རེད་ར། ཧ་གོ་སོང་ར། ཕྱོགས་བཞི་ལབ་ན་དེ་བྱས། ཕྱོགས་བཞི་མཚམས་བརྒྱད་ལབ་ནས་གོ་མྱོང་ཡོད་ཁྱེད་ཚོ། གོ་མྱོང་མེད་ཨ། མཚམས་བརྒྱད། མཚམས་བརྒྱད་བྲིས་དང་དེ་ལ་དེ། བརྒྱད་ལབ་ན་ཧ་གོ་ར། བ་འོ་ར་ཀ་བཏགས་རྒ་ཡ་བཏགས་བརྒྱ་དང་བརྒྱད་ལབ་ན་ཧ་གོ་ར། གྲངས་ཀ་བརྒྱད་ར། བྱས་ཙང་ཕྱོགས། མཚམས་བཞི། ལ་ད། ཤིན་ཏུ་ཤིན་ཏུ་ར། ལ། ཤིན་ཏུ། ཤིན་ཏུ། ཤིན་ཏུ་ནང་ག་རེ་ལ་ཡིན། མཚམས་ལ་མཚམས་ཤིན་ཏུ་ཅི་རེད། འདི་མ་རེད། ད་ཕྱོགས་བཞི་མཚམས་ལབ་ན་ང་ཚོ་ས་མཚམས་ར། མཚམས། མཚམས་ག་རེ་ཡོད་རེད་ལབ་ན་ད་ངས་བསྟན་དགོས་ལོ། ད་ཁྱེད་རང་ཚོ་ཕྱོགས་བཞི་མཚམས་བརྒྱད་ལབ་ན་གོ་ནི། ཕྱོགས་བཞི་དེ་ཁ་སང་སྔ་མ་ང་ཚོ་འགྲོ་ཡིན་པ། ད་མཚམས་བརྒྱད། ཕྱོགས་བཞི་མཚམས་བརྒྱད་ལབ་ན་དེ་རིང་གསར་པ་རེད་ལོ། ད་ག་རེ་ཡོད་རེད་ཟེར་ན་འདི་ཡོད་རེད། ད་ཨ་ནི་ཤར་ཕྱོགས་དང་ལྷོ་ཕྱོགས་གཉིས་ཀྱི་བར་དཀྱིལ་མ་དེ་ལ་ག་རེ་ཡོད་རེད་ལབ་ན་ཤར་ལྷོ་ལབ་ནས་ཡོད་རེད། ད་མཚམས་རེད། ཁོ་གཉིས་ས་མཚམས་ཡོད་ར། རེད་མ་རེད། རེད་བ། འདི་ནང་བཞིན་ག་རེ་ཡོད་རེད་ཟེར་ན། འདི་ནང་བཞིན་ནི་ལྷོ་དང་ནུབ་ཕྱོགས་གཉིས་ཀྱི་མཚམས་དེ་ལ་ག་རེ་ཡོད་རེད་ལབ་ན། ཨ་ནི་ ལྷོ་ནུབ། ལྷོ་ནུབ་ཡོད་རེད། རེད་བ། ད་འདི་ནང་བཞིན་འདི་བར་ལ་ག་རེ་ཡོད་ས་རེད། འདི་བར་ལ་ག་རེ་ཡོད་རེད་ཟེར་ན་ནུབ་བྱང་ཡོད་རེད་རོ། ནུབ་དང་བྱང་གཉིས་རྒྱག་དགོས་རེད། འདི་བར་ལ་ནུབ་བྱང་རེད་རོ། འདི་བར་ལ་ག་རེ་སླེབས་ཀྱི་རེད་ཟེར་ན་ཨ་ནི་འདི་སླེབས་ཀྱི་རེད་ད། བྱང་ཤར། རོ། བྱང་ཤར། བྱང་ཤར་ལབ་རེད། ད་འདི་ཆགས་དུས་ཙང་ནས་ག་རེ་ཆགས་རེད། ད་ཁྱེད་རང་ཚོ་ཚོན་མདོག་ལྟ་ལོ། འདི་ཚོན་མདོག་སྔོན་པོ་རེད་དོ། ཕྱོགས་བཞི། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་ལ་ཕྱོགས་བཞི་འདི་སྔོན་པོ་རེད་དོ། འོ་དེ་ནང་བཞིན་འདི་ལ་ངས་ག་ལབ་རེད། ཕྱོགས་བཞི་ལབ་ནས་བྲིས་དང་། དེ་ལ་ཕྱོགས་བཞི་ལབ་རེད་རོ། ཨ་ནི་འདི་ག་རེ་ལབ་རེད་ཟེར་ན་འདི་ལ་མཚམས་བཞི་ལབ་རེད་རོ། ཧ་གོ་སོང་ར། ཨོ་ཁེ། ཕྱོགས་བཞི་ལབ་ན་ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས། དེ་ལ་ཕྱོགས་བཞི་བྱེད་ར། དེ་ནང་བཞིན་ཤར་ལྷོ། ལྷོ་ནུབ། ནུབ་བྱང་། བྱང་ཤར། དེ་བཞི་ལ་ག་རེ་ལབ་ཀྱི་རེད་ཟེར་ན་མཚམས་བཞི་ལབ་ཀྱི་རེད་རོ། ད་མཉམ་དུ་བསྡམས་ན་ག་རེ་བྱེད་ཀྱི་རེད། བཞི་བཞི་བཞི་ལ་ག་ཚོད། བཞི་གཉིས་ལ་ག་ཚོད་ཆགས་ཀྱི་རེད། བཞི་གཉིས་ལ་བརྒྱད་ཆགས་ཀྱི་ར། རེད་མ་རེད། ལ། རྒན་ལགས། བཞི་གཉིས་ལ་ག་ཚོད་ཆགས་ཀྱི་རེད། བཞི་གཉིས། བཞི་སྒང་ལ་བཞི་བསྡམས་ན་ག་ཚོད་རེད། བརྒྱད། བཞི་སྒང་ལ་བཞི་བསྡམས་ན་བརྒྱད། བརྒྱད་ར། བྱས་ཙང་ཕྱོགས་བཞི་བྱས་ར། འདི་སྒང་ལ་མཚམས་བཞི་བྱས། མཉམ་དུ་བསྡམས་ན་ག་ཚོད་ཆགས་སོང་། བརྒྱད་ཆགས་སོང་ཨ། འོ་འདི་ལ་ག་ལབ་རེད་ལབ་ན་ཕྱོགས་བཞི་མཚམས་བརྒྱད་ལབ་རེད། རེད་བ། མཚམས་བརྒྱད་ལ་མཚམས་ཁོ་རང་ཁོ་རང་གྲངས་ཀ་བརྒྱད་ཡོད་ས་རེད་དྲན། འདི་མ་རེད། ཕྱོགས་བཞི་མཚམས་བཞི་བྱས་མཉམ་དུ་བསྡམས་ན་ག་རེ་ཆགས་རེད། ཕྱོགས་བཞི་མཚམས་བརྒྱད་རེད་བ། ཧ་གོ་སོང་ར། ཧ་གོ་སོང་། ཧ་གོ་སོང་། དེ་རྣམ་རྒྱལ། ཧ་གོ་སོང་། དེ་རྣམ་རྒྱལ་ཧ་གོ་སོང་། ཨོ་ཁེ། ཡ་ཡ། ད་ང་ཚོ་འདི་རེད་ད། ད་ང་ཚོ་འདི་འགྲོ་ཚར་ནས་དྲི་བ་དྲིས་ལན་བཏང་ཡོད་ད། དེ་རྣམ་རྒྱལ་ལོ། དྲི་བ་དྲིས་ལན་ལ་ག་རེ་ཡོད་རེད་ལབ་ན་ང་ཚོ་ནི་ལྡོག་ཕྱོགས་བྱེད་ར། ལྡོག་ཕྱོགས་ལབ་ན་ཧ་གོ་ཡོད་ཨ། ལྡོག་ཕྱོགས་ལབ་ན་ཧ་གོ་ཡོད་ཨ། ལྡོག་ཕྱོགས། ད་ཨོ་ཡ། ད་དྲི་བ་བཏང་གི་རེད། ད་དྲི་བ་མང་པོ་ལབ་ནི་ལས་ད་མང་པོ་ལ་ཨ་ནི། ཉུང་ཉུང་། མང་པོ་ལབ་ན་ཧ་གོ་ཡོད་ཨ། ལ། ཧ་གོ་གི་ཡོད། ཨོ་ཁེ། མང་པོ་དེ། མང་པོ་དེ་གི་ལྡོག་ཕྱོགས་ག་རེ། ཨ་ནི། ཉུང་ཉུང་། དེ་རྣམ་རྒྱལ། ཨོ་ཁེ། ཡ་ཡ་ཡ་ཡ། མང་པོ་དེ་ལྡོག་ཕྱོགས་འདི་ལ་ཉུང་ཉུང་བྱེད་ར། ད་ཁྱེད་རང་འབྲི་ཚར་ཏེ་ད་འདི་གཅིག་ལ་མཚམས་བཅད་མེད་ཨ། མཚམས་བཅད་འདིར་ཡོད་ས་མ་རེད་དྲན་འདུག་ཨ་ནི་བསྟན་འཛིན་གསལ་སྒྲོན་ཡོད་པས། བསྟན་འཛིན་གསལ་སྒྲོན་ཡོད་ས་མ་རེད་ར། ཚེ་རིང་སྒྲོལ་མ་ཡོད་ས་མ་རེད། བསྟན་འཛིན་འཇམ་དཔལ་དེ་ཡོད་མ་རེད། བསྟན་འཛིན་འཇམ་དཔལ་གང་ལ་ཡོད་ར། ཨ་ནི་ཀུན་གཟིགས་ཚ་ལང་ལགས། ཀུན་གཟིགས་ཚ་ལང་ལགས་བཀྲ་ཤིས་བདེ་ལེགས། ཀུན་ཚ་ལང་དེ་ཀུན་ཚ་ལང་གི་ཤིག་དེ། ཀུན་གཟིགས་ཚ་ལང་ལགས། གུ་དེ། ཀུན་གཟིགས་ཚ་ལང་ལགས། ཁོ་འདུག་ར། ཁོ་སྐད་མི་ཤེས་འདུག་ཨོ་ཁེ། ཀུན་གཟིགས་ཚ་ལང་ལགས་གུ་དེ། ཁོ་སྐད་ཀ་ཤ་ད་ཁོ་སྐད། ཁོ་སྐད་ཁྲ་པོ་རྒྱག་ས། ཁོ་སྐད་ཀ་ཤ་ནི་དེ་ཧ་གོ་ས་མ་རེད། ད་དེ་མེད་ན་ནི་དེ་ལ་ད་ནི་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས་ཁྱེད་རང་འདི་བྱེད་ད་ནི། དེ་སྐྱུར་མོ་ལབ་སོང་། སྐྱུར་མོ་ལབ་ན་ཧ་གོ་ཡོད་ཨ། སྐྱུར་མོ་ལབ་ན་ཧ་གོ་ཡོད་ཨ། སྐྱུར་མོ་ལབ་ན་ཧ་གོ་ཡ་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། སྐྱུར་མོ་འདི་གི་ལྡོག་ཕྱོགས་ག་རེ་རེད་ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ལགས། ལགས། སྐྱུར་མོ་གི་ལྡོག་ཕྱོགས་ག་རེ་རེད། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། སྐྱུ་ར་སྐྱུར། མ་ན་མོ། སྐྱུར་མོ། འདི་ལྡོག་ཕྱོགས་ག་རེ་རེད། འདི་ཨོ་པོ་ཟིཊ། མངར་མོ། ད་ལྟ་ཧ་གོ་སོང་ར། བསྟན་འཛིན། ད་ལྟ་ཡག་པོ་རེད་སོང་ར། ཨོ་ཡ། ད་དེ་རྗེས་ལ་ནི་བཀྲ་ཤིས་ཆོས་སྒྲོན་ཡོད། བཀྲ་ཤིས་ཆོས་སྒྲོན་ཡོད་ས་མ་རེད། བསྟན་འཛིན་ནམ་མཁའ་མེད་ཧ་ནི། དེ་བཟང་མོ་ལགས། དེ་མཐུ་སྟོབས་ལགས། བསྟན་འཛིན་མཐུ་སྟོབས་ལགས། ལགས། བསྟན་འཛིན་མཐུ་སྟོབས་ལགས། ཨ་ནི་ཁྱེད་རང་གིས་དེ་བྱེད་ད་ལོ། ཨ་ནི་མགྱོགས་པོ་ལབ་ན་ཧ་གོ་ཡོད་ཨ། མགྱོགས་པོ་འདི་ལྡོག་ཕྱོགས་ག་རེ་རེད། མགྱོགས་པོ་ལྡོག་ཕྱོགས་ག་རེ་རེད་ཧ་གོ་སོང་། ཨོ་དཔེ་ཡག་པོ་ལགས། དཔེ་ཡག་པོ་ལགས། དེ་ད་ཧ་གོ་སོང་ལོ། ཨ་ནི་འདི་རྗེས་ལ་ཨ་ནི་འདི་ཡིན་ད་ལོ། ཨ་ནི་འདི་རྗེས་ལ་བསྟན་འཛིན་བཟང་མོ་ལགས་རེད་ཤག་བསྟན་འཛིན་བཟང་མོ་ལགས། བསྟན་འཛིན་བཟང་མོ་ལགས། ལགས། བསྟན་འཛིན་བཟང་མོ་ལགས་འདི་མཐོང་གི་འདུག་གྲང་མོ་རེད་ར། འདི་འོ་མཐོང་གི་རེད། ཡི་གེ་གཅིག་བྱས་ན་འདི་འོ་གྲང་མོ་ལ་མཐོང་གི་འདུག་གྲང་མོ་འདི་གི་ལྡོག་ཕྱོགས་ག་རེ་རེད། ཨོ་ད་ལྟ་རེད། ཨོ་ཡག་པོ་རེད། ཡག་པོ་རེད། ད་ལྟ་ཧ་གོ་སོང་། ད་ང་ཚོ་འདི་ཚོ་ཁ་སང་སྔ་མ་སྦྱངས་ཚར་འཇོག་ར་རོ། ཨོ་ཁེ། ཡ་ཡ། ད་གཞན་པ་ལྷག་མ་སོང་། ཕལ་ཆེར་འདི་གཞན་པ་ལྷག་མ་འདུག་དྲན་འདུག་ཨོ་ཡ། ད་ང་ཚོ་དྲི་བ་དྲིས་ལན་འདི་འདི་རེད་རོ། དྲི་བ་དྲིས་ལན་འདི་རྩ་བ་ཆེ། ཨ་ནི་ཁྱེད་རང་ཚོ་ཨ་ནི་དྲི་བ་དྲིས་ལན་ཁ་ཤས་ཡོད་རེད། ད་འདི་ངས་མགྱོགས་པོ་འགྲོ་བྱ་ར། ལས་སླ་པོ། འདི་ཁ་སང་སྔ་མ་སྦྱངས་ཚར་འཇོག་ར་རོ། ལས་སླ་པོ་བྱེད། ཨ་ནི་ཁག་པོ་བྱེད་རོ། བདེ་བ་ལབ་ན་ཧ་གོ་ཡོད། བདེ་བ་ལབ་ན་ཧ་གོ་ཡོད། བདེ་བ་འདི་གི་ལྡོག་ཕྱོགས་ལ་ག་རེ་ཆགས་ཀྱི་རེད། ཨ་ནི་ང་ཚོ་སྡུག་བསྔལ་ཆགས་ཀྱི་རེད་རོ། བདེ་བ་འདི་གི་ལྡོག་ཕྱོགས་ལ་སྡུག་བསྔལ་ཆགས་ཀྱི་རེད། རེད་མ་རེད། དེ་ནང་བཞིན་ནག་པོ་འདི་ལྡོག་ཕྱོགས་ག་རེ་རེད། Oh, what time is it? ག་ཆེ་ག་ཆེ་ཊའིམ་ད་ནི་ག་ཆེ། ནག་པོའི་ལྡོག་ཕྱོགས་འདི་དཀར་པོ་རེད་རོ། ནག་པོ་ལྡོག་ཕྱོགས་འདི་དཀར་པོ་བྱེད་རོ། ཆུ་ཚོད་དང་པོ་རེད་ཤག་ཨོ་ཁེ། ཡ་ཡ། ད་དེ་ནས་མཐུག་པོ་བྱེད། མཐུག་པོ་ལབ་ན་ཧ་གོ་ཡོད། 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 ཏིག་ལོ་ར། བསྟན་འཛིན་རབ་རྒྱས་ལགས་ཧ་གོ་ཡོད། བསྟན་འཛིན་རབ་རྒྱས་ལགས་མཐུག་པོ་ལབ་ན་ཧ་གོ་ཡོད། བོད་ཀྱི་འདི་ག་རེད། ལགས། རྒན་ལགས། མཐུག་པོ་ལབ་ན་ཧ་གོ་ཡོད། མཐུག་པོ། མཐུག་པོ། མའོ་ཐ་ཞབས་ཀྱུ་ཐུ་ག་ཡ་ཐུག་པ་ན་རོ་པོ། མཐུག་པོ་ལབ་ན་ཧ་གོ་ཡོད། མཐུག་པོ། མཐུག་པོ། རིང་པོ་འདྲ་པོ་ཅིག་ར། མཐུག་པོ་ལབ་ན་ང་ཚོ་འདི་རེད། མཐུག་པོ་ལབ་ན། བག་ལེབ། བག་ལེབ་བཟོ་གི་ཡོད་ཁྱོད་ཤ་ལ། བག་ལེབ་བཟོ་གི་ཡོད། ང་ད་ནི་ཕའི་བག་ལེབ་ཡོད། བག་ལེབ་མཐུག་པོ། མཚམས་མཚམས་བག་ལེབ་མཐུག་པོ་ཆེན་པོ་དེ་ནི་ཆགས་ཀྱི་ར། འོ་དེ་ལ་མཐུག་པོ་ལབ་རེད། ཡང་ཀྲིབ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 ་བཟོས་ན་ཀྲིབ་ཀྲིབ་ལབ་རེད་ར། ཨོ་དེ་ལབ་ད། འདི་སྲུབ་པོ་བྱེད་ར། མཐུག་པོ་དོ་ཆ་དེ་སྲུབ་པོ་རེད། ཧ་གོ་སོང་ར། ཁྱོད་བག་ལེབ་ག་རེ། བག་ལེབ་ཆེན་པོ་དེ་ནི་མཐུག་པོ་དེ་ནི་རེད། ཀྲིབ་ཀྲིབ་རེད། ཨོ་ཁེ། ཡ་ཡ། ང་ཚོ་མཐུག་པོ་དང་ཀྲིབ་ཀྲིབ་ལབ་ན་ཧ་གོ་སོང་། མཐུག་པོ་ལབ་ན་ང་ཚོ་ཏོག་ཙམ་དཔེར་ན་བག་ལེབ་འདྲ་བོ་བྱས་ན་བག་ལེབ་ཡང་མཐུག་པོ་ཆེན་པོ་ཡོང་རྒྱུ་དེ་ལ་མཐུག་པོ་ལབ་ཀྱི་རེད། ཨ་ནི་བག་ལེབ་སིབ་སིབ་ཀྲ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 ིབ་ཡོང་རྒྱུ་དེ་ལ་ང་ཚོ་ག་ལབ་རེད་ད། བག་ལེབ་ལེབ་ལེབ་ཞེ་པོ་ཅིག་བཟོས་ནས་ཆུང་ཆུང་འདྲ་བོ་བཟོ་ར། འོ་དེ་ལ་བག་ལེབ་ཀྲིབ་ཀྲིབ་ལབ་རེད་རོ། ཧ་གོ་སོང་ར། ཨོ་ཁེ། ད་འདི་ནང་བཞིན་ད་དྲི་བ་དྲིས་ལན་འདི་ཁ་ཤས་ཅིག་ཡོད། ད་འདི་ལས་སླ་པོ་ཁག་པོ་བྱས་ནས། མཐོ་བ། དམའ་བ། མཐོ་བ་ལབ་ན་ཧ་གོ་ཡོད། དེ་རྣམས་ཀྱང་མཐོ་བ་ལབ་ན་ཧ་གོ་ཡོད། དེ་རྣམ་རྒྱལ་ལགས། མཐོ་བ། མཐོ་བ་ལབ་ན་ཧ་གོ་ཡོད། མཐོ་བ་ལབ་ན་ཧ་གོ་ན་ལབ་ད། ཧ་གོ་ན་ལབ་ད་ནི། ཐོབ་ན། མཐོ་བ། མཐོ་བ། མའོ་ཐ་ན་རོ་མཐོ་བ། དེ་ལྟ་རྐང་རྩེད་སྤོ་ལོ་ཅིག་ཐོབ་ན། མཐོ་བ་མ་རེད། མའོ་ཐ་ན་རོ་མཐོ་བ། མཐོ་བ། བསྟན་འཛིན་བཟང་མོ་ལ་ཧ་གོ་ཡོད། མཐོ་བ་ལབ་ན་ཧ་གོ་ཡོད། ཧ་གོ་གི་མེད། ཨོ་ཡ། མཐོ་བ་ལབ་ན་ང་ཚོ་འདི་རེད་བ་ནི། རི་མཐོན་པོ་དེ་རེད་འདུག་ལབ་ར། རེད་མ་རེད། ཧ་གོ་མེད། རེད། ཨོ་རི་འདྲ་བོ་ཅིག་རི་མཐོ་པོ་མཐོ་པོ། རི་རྩེ་མོ་དེ་གནམ་ལ་ཟེར་གི་འདུག་ན་རི་མཐོན་པོ་ལབ་ར། རེད་མ་རེད། དེ་ལ་མཐོ་བ་ལབ་གི་རེད་རོ། དེ་ནང་བཞིན་འདི་ལྡོག་ཕྱོགས་དེ་ལ་ག་ལབ་གི་རེད། དམའ་བ་ལབ་གི་རེད། དེ་ལྡོག་ཕྱོགས་དེ་ལ་རོ། ཨོ་ཁེ། ཨ་ནི་ག་རེ་ཡོད་ལབ་ན་འཇམ་པོ་ལབ་ན་ཧ་གོ་ཡོད། འཇམ་པོ། འཇམ་པོ་ཧ་གོ་ཡོད། འཇམ་པོ་ལབ་ན་ག་རེ། ད་ཁྱོད་ཅིག་ཁྱི་གི་འདྲ་ར་འཇིགས་དགོས་ཡོད་མ་རེད། དེ་མ་རེད་རེད། ཚང་ཁུང་ནང་ལ་རས་ཉོ་བ་ན་རས་དེ་ལག་པ་ཁ་ཤས་ཉོ་ན་རས་འཇམ་པོ་འཇམ་པོ་དེ་འདྲ་ལབ་རེད་ར། ཁ་ཤས་རྩུབ་པོ། རྩུབ་པོ་ལབ་ན་ཧ་གོ་ཡ། རྩུབ་པོ་ལབ་ན་མཁྲེགས་པོ་འདྲ་བོ་དེ། དེ་ང་ཚོ་ཚེར་མ་ལབ་ན་ཧ་གོ་ཡ། ལག་པ་ལ་རྨ་བཟོ་ཡ་དེ་འདྲ་ཞིག་ཡོད། གི་ལེ་སི་འདྲ་པོ་ཅིག་ར། ཨོ་དེ་ལ་རྩུབ་པོ་ལབ་རེད། ཧ་གོ་སོང་ར། རྩུབ་པོ་དེ་ལྡོག་ཕྱོགས་དེ་ག་ལབ་རེད། འཇམ་པོ་ལབ་རེད་རོ། ང་ཚོ་ལུག། ལུག་ཧ་གོ་ཡ་ཁྱོད་ཚོ་ལུག། ཤིབ། ཤིབ་ལབ་མ་རེད་དབྱིན་ཇི་ནང་ལོགས། ཤཱབ། ཤིབ་ལབ་ར། ཤཱབ་ལབ་དེ་ནེ་དར་ལེན་སྐད་ཡིན་ས་རེད། ཨ་ནི་ཁོ་མེ་ལབ་ཡོད་ར། ཨོ་འདི་ག་ཅིག་སྤུ་ཡོད་ར་སྤུ། སྤུ་སྦོམ་པོ་ཡོད་ར་ཁོ། འདི་ག་ཅིག་སྤུ་དེ་ལ་ག་ལབ་རེད། འཇམ་པོ་ཡོད་རེད། ལག་པ་ཐོབ་ར་འཇམ་པོ་འཇམ་པོ་ཡོད་རེད། ཧ་གོ་སོང་ར་བ། ཨོ་འདི་ལྡོག་ཕྱོགས་དེ་ལ་ང་ཚོ་རྩུབ་པོ་ལབ་རེད། ཧ་གོ་སོང་། ཨོ་ཡ། ཨ་ནི་འདི་བྱེའུ་ར། འདི་ཅི་ལ་ག་རེ་དྲི་བ་དྲིས་ལན་དྲི་བ་ལན། དགེ་བ་ལབ་ན་ཧ་གོ་ཡ། དགེ་བ། འདི་རྒྱབ་ལ་ར། ཡ་ག་ཡིན་ནི་ཅི་སི། དགེ་བ་ལབ་ན་ཧ་གོ་མཁན་ཡོད་ཡ་གཞན་པ། དགེ་བ་ཧ་གོ་ཡོད། ཀུན་གཟིགས་ཚང་ལགས་ལ་དགེ་བ་ལབ་ན་ཧ་གོ་ཡོད། No. Grateful, Lorna. ལ། Grateful. ལ། Grateful, Lorna. དགེ་བ་ལབ་ན་ག་ལ་ཡིན། Grateful. Grateful. དགེ་བ། དགེ་བ་སྒྲུབ་ལབ་ན་ང་ཚོ་ག་རེ་བྱེད་དགོས་རེད། ཧ་གོ་ཡོད། ལ། དགེ་བ། དགེ་བ་ལབ་ན་ང་ཚོ་མ་ཎི་འདོན་ཡ་འདུག་བ། མ་ཎི། མ་ཎི་འདོན་གི་ཡོད། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ལ་འདོན་ཡ་འདྲ་བོ་དང་། ཨ་ནི་ལྷ་ཁང་ནང་ལ་མཆོད་མཇལ་འགྲོ་ཡ་འདྲ་བོ་དང་། སྐོར་ར་རྒྱག་ཡ་འདྲ་བོ་དང་ཨ་ནི་ག་རེ་དབུལ་པོ་དེ་ཚོ་ལ་སྦྱིན་པ་བཏང་ཡ་དེ་འདྲ་ཡོད་རེད་བ། འོ་དེ་ཚོ་ག་རེ་དགེ་བ་ལབ་རེད། དགེ་བ་འབྲས་བུ་ལབ་རེད། ཧ་གོ་སོང་ར། དགེ་བ་ལབ་ན་ཧ་གོ་སོང་ཨ། ཨོ་ཡ། ད་དགེ་བ་ལྡོག་ཕྱོགས་ག་རེ་ཡོད་ཟེར་ན། སྡིག་པ་ཡོད་རེད་ར། སྡིག་པ་ལབ་ན་ག་རེ། ཨོཾ་མ་ཎི་པདྨེ་བྱེད་ཀྱི་ཡོད་མ་རེད། བྱེད་མེད། ཁ་ཤས་ཀྱིས་སེམས་ཅན་འདྲ་བོ་བསད། ཁ་ཤས་ཀྱིས་ད་འདྲ་མི་འདྲ་ཡོད་རེད་རེད་མ་རེད། སེམས་ཅན་ཟ། སེམས་ཅན་ཟ་ཡ་འདྲ་བོ་དང་སེམས་ཅན་བསད་ཡ་འདྲ་བོ་དང་མི་ལ་མགོ་སྐོར་བཏང་ཡ་འདྲ་བོ་དང་ཡོད་རེད་བ། རྫུན་མ་བཤད་ཡ་འདྲ་བོ། ཨོ་དེ་ཚོ་ག་རེ་ལབ་ན། སྡིག་པ་ལབ་མི་སྡུག་ཅག་མི་སྡུག་ཅག་ལ་སྡིག་པ། སྡིག་པ་ལབ་ན་མི་སྡུག་ཅག་ལབ་མ་རེད། ད་མི་སྡིག་པ་བསགས་ཡ་ལབ་རེད། སྡིག་པ་ལབ་ན་དེ་རེད། ཧ་གོ་སོང་ར། ཨོ་ཀེ། ཡ་ཡ། དེ་ཚང་མ་ཧ་གོ་སོང་། ཧ་གོ་སོང་། ཨོ་ཡ། བསྟན་འཛིན་ལེགས་སྨོན་ལགས། བསྟན་འཛིན་ལེགས་སྨོན་ལགས་ཧ་གོ་སོང་། ཀུན་དགའ་བསྟན་འཛིན་རྣམ་རྒྱལ་ལགས། ཡ་ཡ། ཨོ་ཡ། ད་འདི་རྗེས་ལ་བཟང་པོ་བྱེད་རོགས། ཨ་ནི་བཟང་པོ་ལབ་ན་དེ་ཧ་གོ་རོགས་ཡ། བཟང་པོ། བཟང་པོ། བཟང་པོ་ལབ་ན་དེ་ཧ་གོ་རེད་ཡ་ར། བཟང་པོ་ཧ་གོ་ཡ། བསྟན་འཛིན་བཟང་པོ་ཧ་གོ་ཡ། བཟང་པོ་ལབ་ན། ང་ཧ་གོ་ཡི་མེད། བཟང་པོ་ལབ་ན་ཧ་གོ་ཡ། བཟང་པོ་ཁ་ལག་འདྲ་པོ་ཅིག་རེད། བསྟན་འཛིན་བཟང་མོ་ཁྱེད་རང་མིང་དེ་ལ་བསྟན་འཛིན་བཟང་མོ་རེད་དོ་ཨ། རེད། བཟང་མོ་ལབ་ན་ཧ་གོ་ཡོད། ཧ་གོ་ཡི་མེད། ཡ་ཡ། ད་བཟང་པོ་དང་བཟང་མོ་ལབ་ན། བཟང་པོ་ལབ་ན་ང་ཚོ་མི་ལས་ཀ་ཡག་པོ་བྱེད་མཁན། ཨ་ནི་མི་ཡག་པོ་དེ་འདྲ་ལ་ག་ལབ་ཀྱི་རེད། བཟང་པོ་ལབ་ཀྱི་རེད། ཡང་མིན་ན་good རེད་བ། Good man། རེད་མ་རེད། དབྱིན་ཇི་ནང་ལོགས་ལ་བཟང་པོ་ལབ་ན་good རེད་ལོ། ཡག་པོ། ཡག་པོ། བཟང་པོ། མི་ཡག་པོ་འདུག་མི་བཟང་པོ་ཞེ་པོ་ཡོད་རེད་ལབ་ར། རེད་མ་རེད། མི་དེ་མི་ཡག་པོ་ཞེ་པོ་ཡོད་རེད། མི་གཞན་པ་ལ་ཨ་ནི་རྫུན་མ་བཤད་མ་རེད། མགོ་སྐོར་བཏང་གི་མ་རེད། མི་གཞན་པ་ལ་རོགས་པ་བྱེད་ཀྱི་རེད། བྱས་ཙང་ཁོ་མི་ཡག་པོ་ཡོད་རེད། མི་བཟང་པོ་ཡོད་རེད་ལབ་ར། ཨོ། ཨོ་དེ་ལ་བཟང་པོ་ལབ་རེད། ད་ངན་པ་ལབ་ན་ཧ་གོ་ཡོད། ཨོ། མི་སྡུག་ཅག་ཁོང་ཚོ་སྐད་རྒྱག་ཨོ། ད་ངན་པ་ལབ་ན་མི་ངན་པ་བྱེད་ར། མི་ཁོ་རང་གིས་ད་སེམས་ཅན་བསད་ཀྱི་རེད། མི་གཞན་པ་ལ་མགོ་སྐོར་བཏང་གི་རེད། རྫུན་མ་བཤད་ཀྱི་རེད། ཨ་ནི་ཅ་ལག་འདྲ་བོ་ཡིན་ན་ཅ་ལག་རྐུ་མ་རྒྱག་གི་རེད། དེ་འདྲ་བྱེད་ཡོད་ར། ཅ་ལག་འདྲ་བོ་རྐུ་མ་བྱས་སོང་ན་ཁྲིམས་རྒྱལ་ཁབ་འདྲ་བོ་ཅིག་ཡིན་ན་ཁྲིམས་ཀྱི་ཁྲིམས་ཁང་ནང་ལ་ཁོ་བཟུང་གི་ར། རེད་མ་རེད། ཉེན་རྟོག་པ་དེ་ཚོ་པུ་ལི་སི། རེད། ཨོ་དེ་ལ་ངན་པ་ལབ་ཀྱི་རེད་རོ། ཨོ་ཀེ། ཡ་ཡ། ཨ་ནི་གཞན་པ། མཐོ་བ་ལབ་ན་ཧ་གོ་ཡོད། མཐོ་བ་ནི་ངས་བསྟན་དགོས་ལོ། ད་དེ་གི་ཁྱེད་རང་ཚོ་ངས་བསྟན་དགོས་ལོ། མཐོ་བ་ལབ་ན་ག་རེ་ལབ་རེད་ལབ་ན། ངས་ཀྱི་ག་རེ་བསྟན་ལབ་ན་འདི་བསྟན་རེད། མཐོ་བའི་གངས་རི་རེད། ཨོ་དེ་བསྟན་དགོས། དེ་གངས་རི་ཧ་གོ་དེ། དེ་བོད་ལ་ཡོད་རེད་ད། ཨོ། གངས་རི་དེ། ཨོ་ཧི་མ་ལ་ཡ་རེད། ཧི་མ་ལ་ཡ། ཨོ་ཧི་མ་ལ་ཡ་ཡོད་རེད། ཧི་མ་ལ་ཡ་ནི་ད་བོད་ཚང་མ་གོ་གི་ར། ད་དེ་རི་དེ་མིང་ལ་ག་ལབ་ཀྱི་རེད། ཁ་བ་དཀར་པོ་ལབ་ཀྱི་རེད་རོ། ཨོ་ཀེ། དེ་ལ་ཁ་བ་དཀར་པོ་ལབ་ཀྱི་རེད། རི་དེ་གངས་རི་དེ། རི་དེ་མཐོ་པོ་ཞེ་པོ་ད་འདུག་མི་འདུག་འདུག་བྱས་ཙང་དེ་ལ་ག་ལབ་ཀྱི་རེད། མཐོ་བ་ལབ་ཀྱི་རེད། ཧ་གོ་སོང་ལ། ཨ་ནི་ཁོ་གངས་ལ་དཀར་པོ་རེད་དོ། དཀར་པོ་དེ་ང་ཚོ་ག་ལ་གངས་ལབ་ཀྱི་རེད་བ། དཀར་པོ་དེ་ལ་གངས་ལབ་ཀྱི་རེད། རེད་མ་རེད། ག་ང་ས་གངས་རེད་བ། ཁོ་རང་རི་རེད་བ། བྱས་ཙང་གངས་རི་ལབ་ཀྱི་རེད་རོ། དེ་ནང་བཞིན་འདི་ག་རེ་ལབ་ན། ཨོ་འདི་ཨ་མྱེས་རྨ་ཆེན་ལ། ད་འདི་གོ་མྱོང་ཡོད། ཕ་ཨ་མདོ་ཕྱོགས་ལ་ཡོད་འདི་རེད་བ། ཨ་མྱེས་རྨ་ཆེན་གོང་ས་མཆོག་འདི་ག་རེ། མིང་ག་རེ་ཡོང་། འདི་གངས་རི་ཨ་མྱེས་རྨ་ཆེན་ལབ་འདུག་བ། འདི་ག་རེ། ཨ་མྱེས་རྨ་ཆེན། འདི་ཡང་གངས་རི་རེད་དོ། རེད་འདུག་མི་འདུག་ད་འདི་གངས་འདི་ག་སེར་པོ་ག་ཅིག་ལ་འདི་སྒང་ལ་ཉི་མ་ཤར་འདུག་བ། འདུག་མི་འདུག་སྒང་ལ་ཉི་མ་ཤར་བ་ཞིག་གངས་འདི་སྒང་ལ་སྤྲིན་པ་ཡོད་པ་ཞིག་འདུག་བ། ཨོ་དེ་རི་དེ་རི་མཐོ་པོ་ར། བྱས་ཙང་མཐོ་བ་ལབ་ཀྱི་རེད་རོ། འདི་ནང་བཞིན་འདི་རེད་དེ་ཡང་རི་སྐད་གྲགས་ཆེན་པོ་རེད། བོད་ལ་ཡོད་རེད་བ། གངས་རིན་པོ་ཆེ། འདི་ཧི་མ་ལ་ཡ་རེད། ཨོ་ཧི་མ་ལ་ཡ་རེད། འདི་ང་ཚོ་བལ་ཡུལ་འདི་ཐག་ཉེ་བོ་ཡོད་ས་རེད། ནེ་པ་ལ་ཧ་གོ་ཡོད་ཨ། འདི་མཐོ་བ་ཆེ་ཤོས་ར། ཨོ་འདི་འཛམ་གླིང་ནང་ནས་ད་མཐོ་བ་ཆེ་ཤོས་འདྲ་བོ་བརྩི་དགོས་རེད། ད་འདི་གངས་རིན་པོ་ཆེ་རེད་བ། ཨིང་ལིཤ་ན་མའུནཊ་ཨེ་ཝ་རེ་སི་ཊི་རེད། ཨོ་ཨིང་ལིཤ་ལ་མའུན་ཊེན་ལབ་རེད། མའུན་ཊེན་ལབ་ར། མའུན་ཊེན་ལབ་ན་ག་ལབ་རེད། གངས་རི་ལབ་ར། མའུནཊ་ཨེ་ཝ་རེ་སི་ཊི། ཨོ་དེ་རེད། ཧ་གོ་སོང་ར་ད། ཨོ་ཀེ། མཐོ་བ་ལབ་ན་ཧ་གོ་སོང་ར་ད། ད་དེ་རིང་ང་ཚོ་འདི་མཚམས་བཞག་དགོས་ར་སློབ་ཚན། ཨ་ནི་སང་ཉིན་དེ་རྗེས་ནས་མར་འགྲོ། ཧ་གོ་སོང་ར། ཨོ་ཀེ། དེ་རིང་ང་ཚོ་དུས་ཚོད་ད་ག་རང་བྱེད་མ་རེད། ད་འདི་ག་རེ་བསྟན་འཛིན་ལེགས་སྨོན་དང་ཨ་ནི་བསྟན་འཛིན་ག་རེ། ཀུན་བཟང་ཚང་ལགས་ཁྱེད་ཚོ་ཡག་པོ་གོ་སོང་ལ། ཡག་པོ་གོ་